ལགས་སོ། འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ། གུས་ཕུ་ནུ་འབྲུག་གི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ཁ་སང་དུ་ཨ་སི་ཏྲེ་ལི་ཡ་ཅིག་བརྙན་ཐུང་འདྲ་པོ་ཞིག་འདུག་སེ་བཟོས་བྱས་ཕུལ་ཡོད་རེད། བརྙན་ཐུང་དང་པོ་དེ་འདི་རེད། སྦེལ་ཇམ་ལ་ཡ་ད་འོས་ཤོག་གི་འགྲོ་སྟངས་འགྲོ་ལུགས་ག་འདྲས་འགྲོ་ཡོད་དང་མེད། གནས་སྟངས་ག་འདྲས་ཆགས་ཡོད་མེད། གནས་སྟངས་ག་འདྲས་ཅིག་ཐོག་ནས་ཨ་ནི་ཆོག་མཆན་རག་ཡོད་པ་དང་། ཅིག་འོས་ཤོག་བླུག་སྟངས་འདྲ་བོ་ཅིག་ག་འདྲས་ག་འདྲས་བྱས་བླུག་ཡོད་མེད་སྐོར་ཅིག་རེད། འདི་བརྙན་ཐུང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 ་དེ་ལས་ག་ལ་ག་ལ་ཚུར་རུ་ཚུར་བྱས་བཏང་དགོས་བྱུང་བ་རེད། འདི་མཐའ་མ་དེ་ལ་ཡ་ངའི་སྤུན་ཀྱག་ཁྱོ་སྤུན་ཀྱག་ཁྱོ་ག་ཚེ་བརྟན་ལགས་ཀྱིས་རོགས་པ་བྱས་བྱས་ཐུང་ཐུང་ཡ་ལྷུ་སྒྲིག་རོགས་ཅིག་གནང་བྱས་ལྷུ་ཞིག་བསྒྲིགས་པ་རེད། ལྷུ་ཞིག་བསྒྲིགས་བྱས་ཕུལ་ཡོད་པ་ཡིན། འདི་ལ་མི་མང་ཚོའི་ངོས་ནས་མཉེས་པ་ཞེ་པོ་ཅིག་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ད་རྩ་བའི་གི་བརྙན་ཐུང་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་བྱས། ང་ལ་ཡ་འདི་སྒྲིག་ཡག་གི་དུས་ཚོད་མེད། ངས་སྒྲིག་ཡག་ཤེས་མེད། གང་ལྟར་སོ་སོའི་ངོས་ནས་སེམས་པ་རྣམ་དག་བྱས་ཅིག་ཕན་ན་ཕན་ཐོགས་པ་དང་ཅིག་མི་མང་ལ་ཡ་གསལ་བཤད་ཞུ་དགོས་ཡ་ན་ད་ག་རེ་ན་འདི་ཞུ་གི་ཡོད། འདི་ངའི་ལས་འགན་ཆགས་ཀྱི་རེད། སྤྱིར་བཏང་ང་ཙམ་མ་རེད། ང་རང་ཚོ་བོད་པ་ཚང་མ་ལོག་གི་ཅིག་ང་རང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ང་རང་ཚོའི་འགན་འཁྱེར་བྱས་བྱེད་དགོས་ཡ་འདི་ང་རང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། བྱས་ཙང་འདི་ངའི་ལས་འགན་ཆགས་ཀྱི་ཡོད་རེད། ད་ཁ་སང་དུ་བ་ལ་ཡ་ཅིག་ཁྱེད་ཅིག་དུ་བ་ང་དང་ང་ཚོ། ང་དང་ང་ཚོ་ཟེར་ད་ང་དང་ང་ཚོ་འདྲ་པོ་རེད། མ་རེད་ཟེར་དེ་ཞུ་ཐུབ་ཡ་ཞིག་མེད་པ་རེད་ཤག་གཅིག་དེ་ཡིན། དེ་ནས་ཁ་སང་དེའི་རྗེས་ལ་ཡ་ད་ཨ་རིའི་གི་འདི་ལ་ངོ་རྒོལ་བྱེད་ག་རེད་ད། ཨ་རིའི་འོས་ཤོག་ལ་ཡ་ད་ལྟའི་ལས་ཐོག་སྲིད་འཛིན་གྱི་རྒྱབ་སྐྱོར་བས་ངོ་རྒོལ་བྱས། ད་དེའི་སྒང་ལ་ཕོ་ཊོ་ཤོབ་ཡིན་ན་ད་ཕོ་ཊོ་ཤོབ་མེད་པ་ཡིན་ན་དངོས་སུ་ཕྱིན་པ་ཡིན་ན་གང་ལྟར་ཀྱང་བོད་པ་དེ་འདྲའི་ཁ་ཤས་ཅིག་གཉིས་གསུམ་གསུམ་ཞིག་ཡོད་ས་རེད། དེ་འདྲ་བྱས་བྱས་བོད་པའི་རྒྱལ་དར་བསྣམས་རྒྱུ་པར་ཞིག་བཏོན་སོང་། པར་དེ་བཏོན་པ་ད་ག་ལ་ཡ་ང་རང་ཅིག་བོད་མི་རྩམ་ཟན་བོད་པ་ཅིག་ཡིན་པའི་ཆ་ནས་སེམས་ནང་ལ་ཡང་དངངས་འཚབ་ཞིག་སླེབས་སོང་། ད་ཨ་རིའི་གཞུང་འདི་ཨ་རིའི་མི་མང་གིས་སྐྱོང་གི་རེད། མི་མང་གིས་ཨ་རིའི་གི་མི་སེར་ཚོས་འོས་ཤོག་སུ་ལ་བླུགས་དང་སུ་ལ་གཞུང་བསྐོས་དང་མ་བསྐོས་དང་འདི་ཨ་རིའི་མི་མང་ཚོས་གནང་གི་རེད། ད་འདི་ཞུ་དུས་ཙམ་པ་ཡང་ང་ཚོ་བོད་པ་ཁ་ཤས་ཅིག་ལ་ཡང་ཨ་རིའི་སྲིད་འཛིན་ཨ་རིའི་འོས་ཤོག་ཨ་རིའི་མི་སེར་གྱི་ཐོབ་ཐང་ཡོད་དུས་ཙམ་པ་ཨ་རིའི་མི་མང་ཡིན་ཟེར་བྱས་གསུང་གི་ཡོད་ན། ཨ་ནི་ཨ་རི་རང་གི་རྒྱལ་དར་བསྣམས་བྱས་འདུག་བྱས་ཕེབས་པ་ཡིན་ན་ཏག་ཏག་རེད། ང་རང་ཚོ་བོད་པའི་གི་རྒྱལ་དར་བསྣམས་དགོས་པའི་རྒྱུ་མཚན་ཟེར་མཁན་མེད་པ་རེད། གང་ཡིན་ཟེར་ན་ང་ཚོ་བོད་པ་འདི་ཨ་རིའི་གཞུང་གི་རྒྱབ་གཉེར་ཡག་ཐག་ཆོད་གནང་གི་ཡོད་རེད། གཞུང་འཛིན་སུ་ཡིན་དང་འདི་ཡིན་གྱི་ཁྱད་པར་གང་ཡོད་མ་རེད། མ་འོངས་པ་ལ་ང་ཚོ་ལ་ཡ་ཨ་རིའི་གཞུང་གི་རྒྱབ་གཉེར་དགོས་ཀྱི་ཡོད་རེད། གཙོ་བོ་གཙོ་བོ་ང་རང་ཚོ་རེད། ཡིན་ནའི་ཨ་རིའི་གཞུང་གི་རྒྱབ་གཉེར་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞུང་འཛིན་འདི་ལ་ཡ་རྒྱབ་སྐྱོར་ཡོད་པ་དང་འདི་ལ་རྒྱབ་སྐྱོར་མེད་པ་དང་འདི་ལ་ངོ་རྒོལ་ཡོད་པ་དང་ཕ་གི་ལ་རྒྱབ་སྐྱོར་ཡོད་པ་དང་དེ་འདྲས་ཀྱི་རྣམ་པ་ཞིག་སྟོན་ཡ་ལ་ཡ་ང་ཚོ་བོད་པའི་གི་རྒྱལ་དར་འཁྱེར་དགོས་ཡ་རྒྱུ་མཚན་ག་གེ་ཆགས་ཀྱི་མི་འདུག་བསམ་པའི་ཐོག་ནས་ངས་ཁ་སང་ཞུས་པ་ཡིན། ཨ་ནི་འདི་ཁ་ཤས་ཅིག་གིས་ནི་ད་དེ་རྒྱ་མིའི་སོ་པ་རང་བྱས་བྱས་དཀྲུག་ཤིང་རྒྱག་ག་བྱས་བྱས་ཕྱིན་བྱས་བོད་པའི་རྒྱལ་དར་འཁྱེར་བ་རེད་གསུང་ཡས་འདུག་ཁ་ཤས་ཅིག་གིས་ད་གནས་ཚུལ་གཞན་པ་ཅིག་རེད་གསུང་གི་འདུག་ད་གང་དང་ག་འདྲས་ཡིན་ན་མིན་ན་དེ་བོད་པའི་རྒྱལ་དར་བསྣམས་པ་དེ་ནོར་བཞག་བསམ་པའི་བསམ་བློའི་ཐོག་ནས་ངས་འདུག་ཞུས་ཡོད། ཚར་ཚར་བ་རེད། ཚར་བ་རེད། ཕྱིན་ཆད་འདི་འདྲས་མ་བྱུང་བའི་རེ་བའི་ཐོག་ནས་ཞུས་ཡོད་ཞུ་ཡ་ཡིན། ཨ་ནི་ཡང་མི་ཁ་ཤས་ཅིག་གིས་ད་དེ་འདྲས་དགོངས་སྲིད་པ་རེད། ཁ་སང་ཁོས་ཁ་སང་བཤད་པ་དེ་ཨ་འབའ་ད་དེ་ཞེ་པོ་ཅིག་བཤད་སོང་། ཁོ་རང་གི་བསམ་ཚུལ་ཞེ་པོ་བཤད་ཤག་ཁོ་བེད་ག་ལ་ཡ་ཨ་རི་ག་ས་དེ་VOA་གི་སྔོན་ལ་བཤད་སོང་། ཨ་ནི་ཅི་འདུག་གཞུང་གི་གསལ་བསྒྲགས་སྔོན་ལ་སླེབས་སོང་། དེ་ང་ཚོ་འགྲན་བསྡུར་བྱེད་ཀྱི་ཡོད་མ་རེད་ཅེས་ཞུ་ཡ་ཡིན། ང་ལ་ཡ་ངོ་ཤེས་པ་ཅིག་གིས་དེ་འདྲས་ཞིག་གསུངས་སོང་། དེ་ཁྱོད་ཀྱིས་བེད་ག་ལ་ཡ་VOA་ཁོང་ཚོས་མ་བཤད་གོང་ནས་ཁྱོད་ཀྱིས་འདུག་བཤད་ཅིག་ཁྱོད་དེ་རིང་ཞེ་པོ་ཅིག་བཤད་ཤག་ཟེར་ཅིག་ད་ཁོ་རང་ངོས་ནས་བྱས་ན་ཅིག་ཡག་པོ་རེད་ཟེར་ཡིན་གྱི་རེད། ད་གྲོགས་པོ་གྲོགས་པོ་རང་རེད། སེམས་དགའ་བོ་བྱས་བཤད་པ་རེད། ཡིན་ནའི་ང་ལ་ཡ་ཅིག་དེའི་ནང་ལ་ཚོར་སྣང་དེ་ཁྱད་མཚར་ཚ་པོ་ཞིག་སླེབས་སོང་། ང་ཚོ་སྤྱི་ཚོགས་ནང་ལ་འགྲན་རྩོད་དགོས་ཡ་ཡོད་མ་རེད། ཁོ་རང་ཚོ་གསར་འགོད་པའི་ལས་ཀ་རེད། གསར་འགོད་པ་གནང་གི་ཡོད་རེད། གཞུང་གི་ཐོག་ནས་ཅིག་གསལ་བསྒྲགས་གནང་གི་ཡོད་རེད། འདུག་སེ་ཕེབས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་དོ་བདག་སྒེར་སོ་སོའི་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་དེ་ལ་ཡ་ག་རེ་ཟེར་དགོས་རེད། ལས་འགན་ཅིག་ཡོད་རེད། ལས་འགན་ཡོད་པ་གཞིར་བཟུང་ཐོག་ནས་ཞུས་ཡོད། འོ་དེ་རེད་མ་གཏོགས་པའི་སུ་གཅིག་གིས་མ་བཤད་གོང་ནས་ངས་ཉིད་ལ་བཤད་དེ་བས་བྱས་རྗེས་རེད་པ་ཞུ་བཞག་ཡ་དེ་འདྲའི་གལ་མེད། བསམ་བློ་ཀུན་སློང་གལ་མེད། ད་གང་ལྟར་འདི་གལ་ཆེན་པོ་ཅིག་ལ་མཐོང་ནས་འདུག་ཅེས་ཞུས་པ་ཡིན་ཞུ་ཡ་ཡིན། གཅིག་དེ་ཡིན། ད་དེ་ནས་གནས་ཚུལ་ད་གལ་ཆེན་པོ་ད་དངོས་གནས་དེ་ནས་འདི་སྤྱི་བཏང་རྒྱལ་ཁབ་ཅིག་ལ་ཆ་བཞག་ན་འདི་གལ་ཆེན་པོ་ཟེར་མཁན་ཡིན་གྱི་མ་རེད་དེ་ལས། རྒྱལ་ཁབ་ཅིག་ལ་མི་རིགས་ཅིག་ལ་ཆ་བཞག་པ་ནི་དེ་ག་གལ་ཆེན་པོ་ཡིན་གྱི་མ་རེད་དེ་ལས། ཁྱིམ་ཚང་སྒེར་སོ་སོ་ལ་ཆ་བཞག་ན་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་ཤག་གལ་ཆེན་པོ་ཡིན་པའི་གནས་སྟངས་ཤིག་ངས་འདུག་ཅེས་རོབ་ཅིག་ཞུ་གི་ཡིན། ད་འདས་ཟིན་པའི་ལོ་གཅིག་ལྷག་ཅིག་ནང་ལོགས་ལ་ཡ་འཛམ་བུ་གླིང་འདི་ནང་ལ་ཡ་ཏོག་དབྱིབས་ན་ཚ་བྱུང་རྗེས་ཀོ་ཝིཌ་19་འདུག་བྱས་བྱས་དར་ནས་ད་མི་གྲངས་པའི་ས་ཡ་མང་པོ་གློ་བུར་ཐོལ་རྒྱག་ཏུ་གྲོངས་འགྲོ་གི་ཡོད་རེད། སྤྱི་བཏང་འཆི་བ་ངེས་མེད་རེད། ནམ་འཆི་ངེས་མེད་རེད། ག་དུས་ཤི་མ་ཤི་ཧ་གོ་ཡ་ཡོད་མ་རེད། དེ་ལས་ནད་ཡམས་འདི་འདྲས་ཅིག་རྐྱེན་པས་མི་མང་པོ་ཅིག་འདུག་བྱས་བྱས་གྲོངས་འགྲོ་གི་འདུག་བ། གྲོངས་འགྲོ་དུས་ཙམ་པ་ལ་ཡ། ད་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་ད་དམིགས་བསལ་གྱི་ཤར་ཕྱོགས་རྒྱལ་ཁབ་དང་ཤར་ཕྱོགས་རྒྱལ་ཁབ་དང་ད་ཅི་ལུང་པ་underdeveloped གསུངས་པ་རེད་པས། འདི་འདྲས་ནང་ལོགས་འདི་དཀའ་ངལ་ཤུགས་ཆེ་བ་འདུག་དཔེར་ན་ད་ཅིག་ཨ་རི་དང་ཡུ་རོབ་དང་ད་ཉི་ཧོང་སོགས་དང་དུ་བ་ཡིན་ན་འདི་འདྲའི་དཀའ་ངལ་ཞེ་དྲག་ཡོད་རྒྱུ་མ་རེད་བསམ་པ་འདུག་ག་རེ་ཟེར་ན་ཁོ་ཚོས་འདི་ནང་མིས་མི་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་མ་རེད། མིས་མི་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་མ་རེད། མིས་མི་ལ་ཡིད་ཆེས་མ་བྱེད་དུས་ཙམ་པ་ལ་ཡ་ཚང་མ་ལོ་ཡིག་ཐོག་ནས་འགྲོ་གི་རེད་བ། ག་རེ་བྱས་པ་ཚང་མ་ལོ་ད་ང་ཚོ་བོད་ཀྱི་གནའ་བོའི་གཏམ་དཔེ་ལ་ཡ་རྒྱ་ཡིག་ཐོག་དང་བོད་རྣ་ཐོག་ཟེར་བྱས། བོད་རྣ་ཐོག་དང་རྒྱ་ཡིག་ཐོག་ཟེར་བྱས་བཤད་ཀྱི་ཡོད་རེད་པ། བོད་པས་མནའ་སྐྱེལ་གྱི་རེད། མནའ་ལ་ཡ་ཆ་བཞག་གི་རེད། མནའ་སྐྱེལ་བྱས། རྒྱ་ཡིག་ཐོག་རེད་ཟེར་ཞུ་གི་ཡོད་རེད་པ། ད་གང་ལྟར་ཀྱང་རྒྱ་ཡིག་ཐོག་ཡོད་ནའང་འདྲ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ཏོག་དབྱིབས་ནད་པ་དེ་གི་རྐྱེན་ན་ཚ་དེ་གི་རྐྱེན་པས་མི་མང་པོ་ཅིག་ཧོབ་ཧོབ་ལ་གྲོངས་འགྲོ་གི་ཡོད་འདུག་དེ་འདྲ་ཡིན་དུས་ཙམ་པ་ཁྱིམ་ཚང་བེད་ཀ་ལ་ཡ་མགོ་རྟིང་སློག་ཡ་འདྲ་པོ་འདྲའི་གནས་ཚུལ་མང་པོ་ཅིག་བྱུང་བསྡད་འདུག་ཅེས་ཞུ་ཡ་ཡིན། བྱས་ཙང་འཛམ་བུ་གླིང་ད་ཤར་ཕྱོགས་རྒྱལ་ཁབ་མང་ཆེ་བ་ཤར་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ། ཨ་ནི་འདི་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་འདུག་ཟེར་ན། དུས་རྒྱུན་ཁྱིམ་ཚང་གཅིག་གི་འགན་འཁྱེར་མཁན་དེ་ད་ཨ་མས་འཁྱེར་གྱི་ཡོད་ན་འདྲ་པ་ཕས་འཁྱེར་གྱི་ཡོད་ན་འདྲ་བས་ད་ག་རང་བྱས་བྱས་ད་རྒད་པོ་འདྲ་པོ་བྱས་བྱས་བས་འགྲོ་བསྡད་ན། ཁྱིམ་ཚང་འདི་གི་འགན་འཁྱེར་མཁན་གཙོ་བོ་བྱས་བྱས་ད་འགན་འཁྱེར། འགན་འཁྱེར་ནས་ཨ་ནི་གཞན་པ་ལ་ཡ་བཅུག་གནས་ཚུལ་ག་འདྲས་ག་འདྲས་ཆགས་ཀྱི་ཡོད་དང་ག་རེ་ག་རེ་ཆགས་འབྱུང་གི་ཡོད་མེད་ཀྱི་གནས་ཚུལ་རྩ་བ་ཉིད་ནས་ཧ་གོ་བདེ་པོ་བཅས་མེད་པ་བྱས། ཧ་ལམ་མེད་པ་འདྲ་པོ་བྱས། ཚང་མ་ལོ་ཨ་མ་དེ་གི་འགན་འཁྱེར་བྱས་ལས་ཀ་བྱས་ནས། ནང་གི་ཨ་མ་འབྱོར་བ། འདིས་འགན་འཁྱེར་ནས་པས་ཚང་མ་བྱས། ཚུར་ལེན་ཡ་ཡོད་ན་ཚུར་ལེན་ཡ་མོ་རང་གིས་ལེན། ཕར་སྤྲད་ཡ་ན་མོ་རང་གིས་སྤྲད། མོ་རང་གིས་ཐག་བཅད། མོ་རང་གིས་འདུག་བྱས་བྱས་འགྲོ་བྱེད་དུས་ཙམ་པ། ནང་གི་ཨ་མ་དེ་འདུག་བྱས་འགྲོ་བསྡད་དུས་ཙམ་པ། ཨ་ནི་ཡིག་ཐོག་ནས་བཟོས་ནས་ཅིག་དངུལ་ཕར་གཡར་གི་ཡོད་ན་འདྲ་ཚུར་ལེན་གི་ཡོད་ན་འདྲ་དེ་འདྲའི་ཡིག་ཐོག་གི་བཞག་པའི་ལུགས་སྲོལ་མེད་པ་བྱས། ཨ་ནི་ཡིག་ཐོག་མེད་ནས་མི་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། དཔང་རྟགས་བཞག་པའི་ལུགས་སྲོལ་ཡོད་མ་རེད། གང་ཟེར་ན་མིས་མི་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་པ། ཡིད་ཆེས་ཀྱི་ཐོག་ནས་བྱས་པ་རེད། དེ་འདྲས་ཡིན་དུས་ཙམ་པ་ད་དེ་ཏོག་དབྱིབས་ན་ཚ་ཡིན་ན་ན་ཚ་དེ་དང་རྐྱེན་བྱས་ནས་འགྲོ་མཁན་མང་པོ་ཅིག་བྱུང་ཡོད་རེད། ད་ཡང་ནད་གཞི་གཞན་པ་དེ་འདྲས་རྐྱེན་པས་ཐོལ་རྒྱག་པོ་རྒྱག་ལ་ཡ་གྲོངས་འགྲོ་ཡ་དེ་འདྲས་ཡོང་གི་རེད་པ། དེ་འདྲས་ཡིན་དུས་ཙམ་པ་ནང་གི་ཨ་མ་དེ་མཉམ་དུ་ནང་གི་ཨ་མ་དེ་གྲོངས་འགྲོ་དུས་ཙམ་པ་ལ་ཡ། ནང་གི་ཨ་མ་དེ་གྲོངས་འགྲོ་དུས་ཙམ་པ་ཨ་ནི་ཁྱིམ་ཚང་འདིའི་གི་ཅིག་གི་ད་རྒྱུ་ནོར་སོགས་ར་ད་རྒྱུ་ནོར་དུ་ནོར་རེད། ད་དངུལ་དམག་གི་རིགས་བྱོར་བ། ད་དེ་ཚོ་ག་ནས་ག་བ་བཏང་ཡོད་ད་ག་ནས་ག་བ་འགྲོ་མེད་ཀྱི་ཚུ་རྩ་བ་ཉིད་ནས་ཀྱི་ཧ་གོ་བདེ་པོ་མེད་འགྱོ། མི་ལ་ཡ་ཕ་མང་པོ་ཅིག་གཡར་ཡོད་པ་ན་ཡིན་ན། གཡར་འགྱོ་ཡིན་ན། གཡར་སའི་མི་དེ་ཚོ་ངས་ཁོ་གྲོངས་མཁན་ཨ་མ་གྲོངས་མཁན་དེ་ལག་པ་ནས་ཁྱེད་རང་ཚོའི་ཨ་མ་གྲོངས་མཁན་ལག་པ་ནས་ངས་དངུལ་འདུག་སེ་གཡར་བ་ཡིན། སྐྱིན་པ་སྤྲད་ག་ཡོང་མཁན་དེང་སང་དཀོན་པོ་ཞེ་དྲག་རེད། ཡིན་ནའི་ལས་ཁྱེད་རང་ཚོའི་ཨ་མ་གྲོངས་མཁན་ལ་ངས་དངུལ་ཕར་གཡར་བཞག་ཡོད་ཟེར་བྱས། སྒོར་མོ་འདི་གས་བཞག་བཞག་ཡོད། འདི་ང་རག་མ་སོང་བྱས་བྱས་ལེན་ག་ཡོང་མཁན་བརྒྱ་ཆ་100་ཡོང་གི་རེད། དུ་ཡིན་ན་འདི་ལས་ལྷག་ཟེར་ན་ཧམ་པ་བཤད་ནས་ད་ངས་འདི་ག་གཡར་བའི་ངས་ཁྱོད་ཀྱི་ཨ་མ་ལ་ཡང་དངུལ་འདི་ག་གཡར་བཞག་ཡོད། ད་ཁྱོད་ཨ་མ་གྲོངས་སོང་། ད་ངས་དངུལ་ཁྱེར་ཤོག་ཟེར་ན་སྤྲད་ཀྱི་མིན་ཟེར་ལབ་ས་མེད་འགྱོ་འདྲ་བོ་ཆགས་འགྲོ་རེད་བ། འདི་འདྲས་ཀྱི་གནས་སྟངས་ཡོང་གི་འདུག་ཟེར་ཡིན། བྱས་ཙང་གནས་སྟངས་འདི་འདྲས་ཡོང་དུས་ཙམ་པ་ལ་ཡ་ཁྱིམ་ཚང་འདིའི་ནང་ལོགས་ཀྱི། ཁྱིམ་ཚང་འདིའི་ནང་ལོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་ནོར་གྱི་སྟངས་འཛིན་འདི་དོ་བདག་ཨ་མ་འདི་ད་ནང་གི་ཨ་མ་འབྱོར་བ་འདི་གཅིག་པོ་གི་བྱེད་རྒྱུ་མི་འདུག་བསམ་པའི། ད་ཨ་མ་ཡིན་ན་པ་ཕ་ཡིན་ན་ག་རེ་ཡིན་ན་འགྲིག་གི་རེད། ད་འདི་གཅིག་པོ་བྱེད་རྒྱུ་མི་འདུག་ཡིན་གཅིག་མིན་གཅིག་ཕན་ཚུན་གཉིས་འམ་གསུམ་ཧ་གོ་བཅུག་དགོས་འདུག་ཟེར་བྱས། ཡག་ཤོས་བྱུང་ན་ཡིག་ཐོག་ནས་བཟོས་བྱས་བྱེད་དགོས་འདུག་བ། ཡག་ཤོས་བྱུང་ན་ཡིག་ཐོག་ནས་བཟོ་དགོས་འདུག་དེ་མེད་ན་ཧ་གོ་བཅུག་དགོས་འདུག་དེ་འདྲ་མ་བྱས་པ་ཡིན་ན་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ན་མི་དེ་གྲོངས་པའི་རྗེས་ལ་ཡ་ད་ལོ་ཁ་ཤས་ཀྱི་ཡོང་འབབ་དེ་ཚོ་ཡོད་རེད་པ། ད་ཡོང་འབབ་ག་པར་འགྲོ་མ་འགྲོ་ཧ་གོ་བདེ་པོ་མེད་འགྱོ། ཕར་སྤྲད་ས་ཡོད་བསྡད་པ་བྱས། ཕར་སྤྲད་ས་ལྷག་བསྡད་ཡོད་བྱས་རྗེས་དུ་ཡོང་བསྡད་ཡིན། ཚུར་ལེན་ག་ཚུར་སྐྱེལ་ག་ཡོང་མཁན་ཁྱོན་མེད་པ་དེ་འདྲས། འདི་འདྲས་ཀྱི་གནས་སྟངས་ལ་གྱར་ནས་ཁྱིམ་ཚང་ལ་ཡ་དཀའ་ངལ་འཕྲད་པ་དེ་འདྲས་ཡོང་བསྡད་ཀྱི་འདུག་ག་ལེ་ག་ལེ་བྱས་འདུག་བྱས་མང་པོ་ཅིག་ཐོན་ཡོང་གི་འདུག་བ། བྱས་ཙང་འདིའི་རིགས་དེ་དཔེ་མི་སྲིད་རྒྱལ་ཁབ་རིམ་པའི་གནས་ཚུལ་ཛ་དྲག་མ་རེད། ཡིན་ནའི་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་བུ་མོ་གཅིག་ཆང་ས་རྒྱག་དགོས་ཡོད་ན། རེད་བ། ཁྱིམ་ཚང་དེ་ཅིག་ཁང་པ་གསར་རྒྱག་བྱེད་དགོས་ཡོད་ན། རེད་བ། འོ་ན་མེད་ན་སྤུ་གུ་ཅིག་མཐོ་རིམ་སློབ་གྲྭ་ལ་བཏང་དགོས་ཀྱི་ཡོད་ན། སློབ་སྦྱོང་ཡག་པོ་ཡོད་པ་བྱས་མཐོ་རིམ་སློབ་གྲྭ་བཏང་དགོས་ཀྱི་ཡོད་ན། ད་དངུལ་དེ་གའི་དངུལ་དགོས་རེད་བ། སློབ་ཡོན་སྤྲད་ཡ་དངུལ་དགོས་རེད་བ། མི་ཚང་དེ་གི་མི་གཅིག་ཐོལ་རྒྱག་གི་ན་ཚ་སྡུག་ཅག་བྱུང་སོང་ན་སྨན་བཅོས་བྱེད་གར་འགྲོ་ཡ་མི་དངུལ་དགོས་རེད་བ། དངུལ་དེ་ནང་གི་ཨ་མ་དེ་གྲོངས་འགྲོ་དུས་ཙམ་པ་དེ་མཉམ་དུ་ལ་ཡ་དངུལ་དགོས་པ་ཡོད་དང་དགོས་པ་ཡོད་ཧ་གོ་བདེ་པོ་མེད་འགྱོ་གནས་སྟངས་ཆགས་བསྡད་འགྱོ་ཉུང་ཉུང་མ་རེད། མང་པོ་རེད། ལྷག་པར་དུ་ཨེ་ཤི་ཡ་གི་ཁུལ་ལ་ཡ་དེ་འདྲས་མང་པོ་རེད་ཤག་བྱས་ཙང་ང་རང་ཚོའི་བོད་པའི་ནང་ལོགས་ལ་ཡ་དེའི་རིགས་མ་ཡོང་པའི་ཆེད་དུ་བོད་པ་ཚོའི་གོམས་གཤིས་རྩ་བའི་བོད་པ་ཚོའི་གོམས་གཤིས་ལ་དེ་འདྲས་ཡོད་རེད། ཁྱིམ་ཚང་གི་ད་པ་ཕ་ཡིན་ན་ཨ་མ་ཡིན་ན་དེ་འགན་འཁྱེར་ཡིན་དེ་གཅིག་འཁྱེར་རྐྱང་འཁྱེར། གཞན་པ་དེ་ག་ཉི་མ་གང་གི་ལས་ཀ་འདྲ་བོ་བྱས། འདི་ཆགས་དུས་ཙམ་པ་ལ་ཡ་འགན་འཁྱེར་ཡིན་དེ་ཁོ་གྲོངས་དུས་ཙམ་པ་ལ་ཡ་རྗེས་དེ་ག་ལ་ཕེབས་ག་ལ་ཡ་ག་སོ་རེད། ད་ཅི་བདག་པོ་མེད་འགྱོ་འདྲ་བོ་ཆགས་འགྲོ་འདུག་ཧོན་ཐོར་འགྱོ་འདྲ་བོ་ཨ་ནི་ག་ཡིན་འདི་ཡིན་མེད་འགྱོ་འདྲ་བོ་ཆགས་འགྲོ་འདུག་བྱས་ཙང་འདིའི་རིགས་མ་ཡོང་པ་བྱེད་ཡ་ལ་ཡ། ངེས་པར་དུ་བོད་པ་ཚོ་ཨ་ནི་ཅིག་ནང་ཕན་ཚུན་ལ་དངུལ་གཡར་གི་ཡོད་ན་འདྲ། ད་གྲོགས་པོ་ནང་ཚོར་དངུལ་གཡར་གི་ཡོད་ན་འདྲ། དེ་ཚོ་དངུལ་ཁང་བརྒྱུད་བྱས་བཏང་དགོས་འདུག་དངུལ་ཁང་བརྒྱུད་ནས་དངུལ་གཡར་དགོས་འདུག་གལ་སྲིད་ལག་པ་ལ་ཡ་དངུལ་སྨར་ཕར་གཡར་པ་ཡིན་ན། ཕར་གཡར་གི་ཡོད་ན་འདྲ། ཚུར་ལེན་གཡར་གི་ཡོད་ན་འདྲ། དཀྱིལ་ལ་ཡ་གན་རྒྱ་ཡི་གེ་བཟོས། དོ་བདག་གཉིས་དང་དཔང་པོ་གཅིག་མཉམ་དུ་ཟེར་རྒྱབ། ཕྱོགས་གཉིས་ཕྱོགས་ནས་ཉར། དཔང་པོ་དེ་གཅིག་ཉར་བ་ཡིན་ན། དངུལ་ཁ་གྲངས་མང་ཉུང་སྐད་ཆ་མ་རེད། དངུལ་ཁ་གྲངས་མང་ཉུང་སྐད་ཆ་མ་རེད། གང་ལྟར་ཡིན་གཅིག་མིན་གཅིག་དེ་བྱེད་དགོས་འདུག་ཅེས། དེ་བྱེད་དགོས་མ་རེད། ད་དེ་སེམས་པ་བུ་སུ་ལྡོག་པ་རེད། དེ་སེམས་པ་དེ་ག་རང་རེད། འབུམ་ཁ་ཤས་ཤིག་རེད། ད་དེ་ཕར་འགྲོ་ཚུར་འགྲོ་ཅིག་རེད། མི་ཚང་མི་འདི་ལ་ཡ་འབུམ། མི་འདི་ལ་ཡ་འབུམ་ཁ་ཤས་ཤིག་མི་འདི་ལ་ཡ་འབུམ་ཁ་ཤས། མི་ཕ་གི་ལ་འབུམ་ཁ་ཤས་ཤིག་མི་ཁ་ཤས་ཁྲི་ཁ་ཤས་ཤིག་ཁྲི་ཁ་ཤས་ཁྲི་ཁ་ཤས་ཁ་ཤས་འབུམ་ཁ་ཤས་ཁ་ཤས་ཁ་ཤས་བསྡོམས་སོང་ན། མི་ཚང་གཅིག་གི་མ་འོངས་པའི་མདུན་ལམ་དེ་དེའི་སྒང་ལ་རག་ལས་ཀྱི་རེད། བྱས་ཙང་འདི་ལ་དོ་སྣང་གནང་དགོས་འདུག་ཞུ་ཡ་ཡིན། ད་ཕལ་ཆེར་ངས་ཞུ་ཡ་དེ་དོན་དག་རྡོག་རྡོག་དེ་དེ་ཡིན། ཁྱིམ་ཚང་འགན་དེ་མཉམ་རུབ་བྱས་འཁྱེར་དགོས་འདུག་ཟེར་བྱས། དངུལ་ཕར་བཏང་གི་ཡོད་ན་འདྲ། ཚུར་ལེན་གྱི་ཡོད་ན་འདྲ། གང་ལྟར་འདི་ལ་ཡ་ཚང་མ་ལ་མཉམ་རུབ་ཐོག་ནས་དོ་སྣང་བྱས་ན། ཨ་ནི་མ་འོངས་པ་ལ་ཡ་ཁྱིམ་ཚང་འདི་གི་བརྟན་ལྷིང་ལ་ཡ་སྲུང་སྐྱོབ་བྱེད་ཐུབ་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོས་འདི་ཅིག་ཐུགས་སྤྲོ་པོ་བྱུང་བས་ན། ཨ་ནི་ཤེར་གནང་རོགས་བྱེད། བརྒྱུད་སྤེལ་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་བྱེད། ཐམས་སབ། ཨ་ནི་དེ་མཉམ་དུ་ལ་ཡ་ད་སབ་སི་ཀ་རའིབ་ཟེར་འདུག་བ། སབ་སི་ཀ་རའིབ་གནང་མེད་ན་གནང་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་ངས་ད་རེས་གཟིགས་མཁན་མང་ཆེ་བརྒྱ་ཆ་95སབ་སི་ཀ་རའིབ་མ་གནང་རྒྱུ་བའི་གཟིགས་འདུག་བྱས་ཙང་ལྷན་རྒྱས་ཚོས་སབ་སི་ཀ་རའིབ་གནང་རོགས་བྱེད་ཞུ་ཡ་ཡིན། གཟིགས་པའི་ཞོར་ལ་སབ་སི་ཀ་རའིབ་གནང་བ་ཡིན་ན། སྤྱིར་བཏང་མི་འགྲོ་སོང་ཐོལ་པ་ག་གེ་རྩ་བ་ཉིད་ནས་མི་འདུག་བྱས་ཙང་ལྷན་རྒྱས་ཚོས་འདུག་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ང་རང་ཡིན་ནའི་རེད། ད་གནས་ཚུལ་མདོར་བསྡུས་བསྡུས་བཏང་གི་ཡིན། རྗེས་ལ་ཡ་ལགས་སོ། ཐུགས་རྗེ་ཆེ།